ཨོ་ཡ། ད་དེ་རིང་ང་ཚོ་སྐབས་སུ་བབ་པ། དོན་སྙིང་དང་ལྡན་པའི་སྐད་ཆ་དེ་ལ་ག་རེ་ཡིན་ཟེར་ཡོང་དུས། ད་ང་ཚོ་གང་ག་ལོག་གི་བླ་མ་འཇིག་རྟེན་མགོན་པོ་གི་མདུན་ནས་བྱང་ཆུབ་སེམས་དཔའི་གི་སྡོམ་པ་མ་བླངས་པ་ཕལ་ཆེར་གཅིག་ཀྱང་མེད་པ་གི་ཚུལ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་ཞུ་ཚར་དུས། ངེས་པར་དུ་བསྲུང་བྱ་རྩ་ལྟུང་18་ཟེར། དེ་ངོ་ཤེས་པར་བྱས་ནས་བསྲུང་དགོས་ཀྱི་ཡོད་རེད། དང་པོ་དེ་བསྲུང་བ་ལ་ངོ་ཤེས་དགོས་ཀྱི་ཡོད་རེད། ད་ངོ་མ་ཤེས་པ་ཅིག་བྱས་ནས་བསྲུང་ཐབས་ཟེར་མཁན་མེད་རེད་བ། དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཤེས། བྱང་ཆུབ་སེམས་དཔའི་གི་སྡོམ་པའི་བསྲུང་བྱ། ད་ལྟ་རྩ་ལྟུང་18་དེ་ཚོ་གི་སྤང་བྱ་ག་རེ་ཡིན་མིན་དེ་ཚོ་གི་སྤང་བླང་གི་རྣམ་གཞག་དེ་ཚོ་ཧ་མ་གོ་བ་ཡིན་ན། དེ་ནས་ཀྱི་བྱིས་པ་དེ་ཚོ་ལ་ར་སྒྲིག་རྒྱག་པ་ནང་བཞིན་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་བྱང་ཆུབ་སེམས་དཔའི་གི་སྡོམ་པ་བསྲུངས་ན་ཧ་ཅང་ཕན་ཡོན་ཆེ་བ་དང་མ་བསྲུངས་ན་ཉེས་དམིགས་ཆེ་བ་རེད་བ། དེ་འདྲ་ཡིན་དུས་ད་དེ་བསྲུང་བར་བྱེད་པ་ལ་དང་པོ་བསྲུང་བྱ། ད་གནད་འགག་ཆེ་ཤོས་འདྲ་དེ་རྩ་ལྟུང་18་དེ་རེ་རེ་ཁ་ནས་ངོ་སྤྲོད་དུ་བྱས་ནས་བྱེད་ཡ་ཡིན། དེ་འདྲ་ཡིན་དུས་དང་པོ་རྩ་ལྟུང་18་དེ། རྩ་བའི་ཆ་ནས་གོ་སླ་བོ་ཞེ་དྲག་ཟེར་མཁན་མེད་རེད། ག་རེ་ཟེར་བྱུང་སྟེ། བྱང་ཆུབ་སེམས་འདོར་གྱི་རྩ་ལྟུང་དང་ལོག་ལྟ་གཉིས་མ་གཏོགས་པ་གཞན་ལ་ད་ཀུན་དཀྲིས་བཞི་དེ་ཚང་དགོས་ཀྱི་ཡོད་རེད། ཀུན་དཀྲིས་བཞི་དེ་ག་རེ་ཟེར་བྱུང་སྟེ། ཉེས་དམིགས་ལ་ཉེས་དམིགས་སུ་མི་ལྟ་བ། དེ་ནས་སྤྱོད་འདུན་མ་ལངས་པ་ཟེར་བྱུང་སྟེ། དེ་ནས་སྦྱོར་བ་རྒྱུན་ཆགས་སུ་གནས་པ་ཟེར་དགོས་རེད་པ། ཉེས་དམིགས་མ་ལྟ་སྤྱོད་འདུན་མ་ལངས། དེ་ནས་ཉེས་པ་ལ་དགའ་ཞིང་གུས་པའི་སྒོ་ནས་འཇུག་པ། རེད་བ། གསུམ་པ་དེ། དེ་ནས་གང་གི་ངོ་ཚ་ཁྲེལ་མེད་ཟེར་བྱུང་སྟེ། ད་ལྟ་ངོ་ཚ་ཁྲེལ་མེད་ཀྱི་སྒོ་ནས་ཉེས་པ་ལ་འཇུག་པ། ད་དེ་བཞི་དེ་ཀུན་དཀྲིས་ཆེན་པོ་བཞི་དེ་རེད། གང་ལྟར། སྤྱིར་བཏང་ད་ལྟ་བྱང་ཆུབ་སེམས་འདོར་གྱི་རྩ་ལྟུང་དང་ལོག་ལྟ་གཉིས་མ་གཏོགས་ལ་གཞན། དེ་བཞི་ཚང་དགོས་ཀྱི་རེད་ཟེར། རྩ་ལྟུང་འབྱུང་བ་ལ། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ད་དང་པོ། རྩ་ལྟུང་18་ཀྱི་ནང་ནས་རྩ་ལྟུང་དང་པོ་དེ་ག་རེ་ཟེར་བྱུང་སྟེ། རེད་བ། བདག་བསྟོད་གཞན་སྨོད་ཀྱི་རྩ་ལྟུང་ཟེར་དེ་ཆགས་བསྡད་ཡོད་རེད། ད་བདག་བསྟོད་གཞན་སྨོད་ཀྱི་རྩ་ལྟུང་ཟེར་བྱུང་སྟེ་རེད་བ། རྩ་བའི་གི་ཆ་ནས་ད་བདག་ལ་བསྟོད་པའི་གི་རྩ་ལྟུང་། གཞན་ལ་སྨོད་ར་གཏོང་བའི་གི་རྩ་ལྟུང་ཟེར། དེ་འབྱུང་གི་ཡོད་རེད་བ། དེ་ཡིན་དུས་ད་དེ་གཉིས་ཚོགས་གཅིག་ཏུ་བསྡམས་ཡོད་རེད། གང་ལྟར། ད་བདག་ལ་བསྟོད་པའི་གི་རྩ་ལྟུང་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་བྱུང་སྟེ་རེད་བ། ད་ཀུན་དཀྲིས་དེ་ཚོ་ཚང་བ་གཞིར་བཞག་གི་སྟེང་ནས་རེད་བ། ཀུན་དཀྲིས་བཞི་འདུག་བ། དེ་ཚང་བ་གཞིར་བཞག་གི་སྟེང་ནས་ཡོང་དགོས་ཀྱི་ཡོད་རེད། ཀུན་དཀྲིས་དེ་བཞི་མ་ཚང་ན་རྩ་ལྟུང་མཚན་ཉིད་པ་ཆགས་ཡོད་མ་རེད་ཡང་། དེ་ཤེས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། གང་ལྟར་བདག་ཉིད་ཉིད་ལ་དེ་ནས་ངེས་པར་དུ་བཀུར་སྟི་ཐོབ་ཡ་འདོད་པའི་གི་བསམ་བློ་ནང་ལ་དེ་ཀུན་སློང་དེ་ཁུར་ནས་རེད་བ། སོ་སོ་ལ་དེ་ནས་བསྟོད་ར་འཐེན་ཡ་དང་། སོ་སོ་ལ་ཡོན་ཏན་ཟེར་ན་འདྲ་མི་འདུག་དཔལ་འབྱོར་ཟེར་ན་འདྲ་མི་འདུག་གཟུགས་ལང་ཚོ་ཟེར་ན་འདྲ་མི་འདུག་དེ་ལྟ་ནས་བསྟོད་ར་འཐེན་བསྡད་ཡ་རིགས་ཅིག་ཡོད་རེད་བ། འོ་ད་དེ་དེ་ནས་བདག་ལ་བསྟོད་པའི་གི་དེ་ནས་རྩ་ལྟུང་། ད་གཞན་ལ་སྨད་པའི་གི་རྩ་ལྟུང་ཟེར་བྱུང་སྟེ། གང་ལྟར་གཞན་སྨད་པའི་གི་རྩ་ལྟུང་དེ་གཞན་སྨད་ས་གི་གང་ཟག་དེ་གིས་ངེས་པར་དུ་གོ་དགོས་ཀྱི་ཡོད་རེད། རེད་བ། གང་ཟག་དེ་གིས་མ་གོ་བ་ཡིན་པ་ཅིག་ཅིག་ཡང་རྒྱབ་ལོགས་ནས་རྒྱབ་ཤུགས་རྒྱག་བསྡད་ཀྱི་ཡོད་རེད་བ། དེ་ཙམ་ནས་ཡང་རྩ་ལྟུང་མཚན་ཉིད་པ་དེ་ཡོང་གི་ཡོད་མ་རེད། ཕྱོགས་གཅིག་ནས་རེད་བ། དེ་ཡིན་དུས་གཞན་ལ་རྒྱུ་མཚན་མེད་བཞིན་སོ་སོ་གི་དབང་པོ་མངོན་སུམ་གྱིས་མ་མཐོང་བཞིན་དུ་རེད་བ། ཕར་ཕྱོགས་ལ་ཅིག་སོ་སོ་ཚོད་དཔག་བྱས་ནས་རེད་བ། འཁྲུལ་བ་ནོར་འཁྲུལ་གྱི་ལམ་ནོར་འཁྲུལ་ཐག་གཅོད་ཀྱི་ཚད་མ་ཟེར་གྱི་ཡོད་རེད་བ། དེ་འདྲ་གི་ལམ་ནས་སྐད་ཆ་འདི་འདྲ་ཅིག་འདུག་ཟེར། ཁོ་གི་ལས་ཀ་འདི་འདྲ་ཅིག་ལས་གི་འདུག་ཟེར། ལས་པ་ཀ་སྡུག་ཅག་འདི་འདྲ་ཅིག་ལས་གི་འདུག་ཟེར། དེ་འདྲ་ཅིག་ནས་རྒྱབ་ཤུགས་རྒྱབ་བསྡད་པ་ཡིན་ན། གང་ལྟར། གཞན་ལ་སྨད་པར་བྱེད་པའི་གི་རྩ་ལྟུང་ཟེར་འབྱུང་བསྡད་ཀྱི་ཡོད་རེད། ད་རྩ་ལྟུང་གཉིས་པ་དེ་ག་རེ་ཟེར་བྱུང་དེ་རེད་བ། ཆོས་ནོར་མི་སྟེར་བའི་རྩ་ལྟུང་ཟེར་དེ་ཆགས་འདུག་བ། ཆོས་ནོར་མི་སྟེར་བའི་རྩ་ལྟུང་ཟེར་ན་ཆོས་མི་སྟེར་བའི་རྩ་ལྟུང་དང་ནོར་མི་སྟེར་བའི་རྩ་ལྟུང་ཟེར། ཆོས་མི་སྟེར་བའི་རྩ་ལྟུང་ཟེར་དེ་ག་རེ་ཟེར་བྱུང་དེ་རེད་བ། སྤྱིར་བཏང་དེ་གཉིས་ཚོགས་གཅིག་ཏུ་བསྡམས་པ་རེད། ཆོས་མི་སྟེར་བའི་རྩ་ལྟུང་ཟེར་བྱུང་དེ་རེད་བ། མི་གཞན་དག་གིས། ད་ཁྱོད་རང་གི་གདམས་ངག་བྱེད་པ་ཅིག་ཡོད་པ་ཡིན་ན་ད་གདམས་ངག་དེ་གནང་རོགས་གྱིས་ཟེར། རེད་བ། ཡང་ན་སློབ་ཁྲིད་འདྲ་ཅིག་ཡོད་པ་ཡིན་ན་སློབ་ཁྲིད་དེ་ཁྱོད་རང་གི་ཤེས་ཚད་ཡིན་པ་ཡིན་ན་རེད་བ། དེ་གསུང་རོགས་གྱིས་ཟེར། དེ་སློབ་ཁྲིད་བྱེད་རོགས་གྱིས་ཟེར་བ་ཡིན་ན་སོ་སོ་གི་དེ་ནི་ག་རེ་ཟེར། ད་དཔེ་ཆོས་ཟེར་བ། མ་སྦས་ནས་ངས་ཤེས་མེད་ཟེར། ངས་ཧ་གོ་ཡ་དེ་ཁོ་རང་ཧ་གོ་བ་ན། ཡང་ཅིག་ཁ་ཤས་ལ་ཡང་ཕྲག་དོག་གིས་ནས་ལོང་ཟེར་བ་འདྲ་དེ་འདྲ་ཡང་ཡོང་གི་རེད་བ། གང་ལྟར་དེ་འདྲ་གི་རྐྱེན་རེ་ཅིག་བྱས་ནས་གང་ལྟར། ཆོས་མི་ཤེས་པ་དང་ཤེས་རབ་མི་ཡོད་པ་དེ་ལ་ཆོས་མི་སྟེར་བའི་རྩ་ལྟུང་དང་། ནོར་མི་སྟེར་བའི་རྩ་ལྟུང་ཟེར་བ་དེ་ད་སོ་སོ་ལ་དཔེ་ཆ་ཡིན་ན་འདྲ། གང་ལྟར་ཟ་ཡ་འཐུང་ཡ་ཡིན་ན་འདྲ་དེ་འདྲ་གི་ད་དབུལ་པོ་དེ་ཚོ་གི་སློང་མོ་རྒྱག་ཡོང་དུས། མ་སྤྲད་པ་ཡིན་ན། ནོར་མ་སྟེར་བའི། དེ་ནས་རྩ་ལྟུང་ཟེར་དེ་འགོ་བསྡད་ཡོད་རེད། ད་གྲོང་ཁྱེར་ཆེན་པོ་དེ་ཚོ་ནང་ནས། སློང་མོ་རྒྱག་མཁན་དེ་ཚོ་གི་ད་སློང་མོ་རྒྱག་བྱུང་དུས། ད་སྤྲད་མཁན་གཞན་དག་ཡོད་རེད་བ། སོ་སོ་གི་མ་སྤྲད་ན་ཡང་ཏོག་ཙམ་དྲག་མེད་འགྲོ་བསམ་བསམ་འདྲ་ཅིག་དེ་མེད་པ་བྱས་ནས་རྦད་དེ་བ་ཅིག་འུ་ཐུག་ཏུ་ཡོད་པ་ཡིན་ན། མ་སྤྲད་པ་ཡིན་ན་གང་ལྟར་ནང་མི་བདེ་བའི་རྩ་ལྟུང་ཟེར། ཆོས་ནང་མི་བདེ་བའི་རྩ་ལྟུང་ཟེར་དེ་སླེབས་བསྡད་ཡོད་རེད། ད་རྩ་ལྟུང་གསུམ་པ་དེ་བཤགས་ཀྱང་མི་ཉན་ཟེར་དེ་རེད། ད་བཤགས་ཀྱང་མི་ཉན་ཟེར་ཡོང་དུས། ད་བཤགས་པ་བྱས་ཀྱང་ཡང་ཕྱི་ནས་ཉན་འཇོག་མི་བྱེད་པ་དེ་རྩ་ལྟུང་དེ་ལ་ཟེར་གི་ཡོད། བཤགས་པ་བྱས་ཀྱང་ཉན་འཇོག་མི་བྱེད་པའི་རྩ་ལྟུང་ཟེར་དེ་ག་འདྲ་རེད་ཟེར་ཡོང་དུས་རེད་བ། ད་མི་གཉིས་དང་པོ་ཁོ་གཉིས་རྒྱ་འདྲེ་འདྲ་ཅིག་ཐུག་ཡང་ན་ཅིག་ཁ་འཛིང་འདྲ་ཅིག་ཐུག་རེད་བ། ཡང་ན་ཅིག་སོ་སོ་གི་དེ་ནས་དཔེ་སྤུན་ཀྱག་དང་གཞན་དག་གི་སྟེང་ནས་གང་ལྟར་རེད་བ། ཁ་འཛིང་ཀྱང་མི་དགའ་བ་ཆགས་བསྡད་ཡོད་ཡིན་ན། ད་ཕན་ཚུན་མི་དགའ་བ་ཆགས་ཡུན་རིང་པོ་འདི་བར་དུ་བྱས་ནས་གཅིག་དེ་གི་ཡང་ད་འགྲིག་མི་འདུག་རྦད་དེ་ནོར་འཁྲུལ་རེད་ཤག་ཟེར་བྱས་ནས་གཅིག་དེ་ས་ལ་བཀྲ་ཤིས་ས་དེ་བློ་བཟང་ས་ལ་སོང་ནས་བློ་བཟང་ས་ལ་བཤགས་སྡོམ་བྱས་པ་ཡིན་ན་རེད་བ། ད་བློ་བཟང་གི་དཔེ་དེ་ཉན་འཇོག་མ་བྱས་པ་ཡིན་ན་ཕར་ཕྱོགས་དེ་གི་བཟོ་བཟོ་ཕུལ་གི་རེད། དགོངས་དག་ཐུགས་དེ་ཟེར་གྱི་འོང་དེ། ད་ད་དུང་དང་ལེན་མ་བྱས་པ་བྱས་ནས་རྦད་དེ་ཁ་འཛིང་རྒྱུན་སྐྱོང་བསྡད་པ་ཡིན་ན་བཤགས་ཀྱང་མི་ཉན་པའི་རྩ་ལྟུང་ཟེར་སྐབས་དེ་དེ་འབྱུང་བསྡད་ཡོད་རེད། བཤགས་ཀྱང་མི་ཉན་ཟེར། ད་ཐུགས་ཆད་སྤོང་བ་ཟེར་དེ་རེད། རྩ་ལྟུང་བཞི་པ་དེ་རེད་བ། ཐུགས་ཆད་སྤོང་བའི་རྩ་ལྟུང་ཟེར་གྱི་འོང་དེ་ཐེག་པ་ཆེན་པོའི་གི་ཆོས་ལ་ད། འདི་ནི་དེ་ནས་ཐེག་ཆེན་བཀའ་མ་རེད་ཟེར་འདྲ་བོ་དང་། ཐེག་པ་ཆེན་པོའི་ཆོས་དེ་ཆོས་ཡང་དག་པ་མ་རེད་ཟེར། ཆོས་ལོག་པ་རེད་ཟེར་འདྲ་བོ་དང་། ལྷ་སྒྲུང་ནང་བཞིན་རྫུན་མ་དཔེ་བཅུག་བསྡད་ཡོད་རེད་ཟེར་འདྲ་བོ་དང་རེད་བ། དེ་འདྲ་གི་ཞེ་ཐག་པ་ནས་དྲན་ནས་བལྟས་ནས་སེམས་ནས་མནར་བ་དང་རེད་བ། དྲན་པ་སྙིང་ཐག་པ་ནས་འདུག་སེ་བྱས་ནས་བལྟས་པ་ཡིན་ན་ཐེག་ཆེན་གྱི་ཆོས་སྤོང་བའི་གི་དེ་ནས་ཐུགས་ཆད་སྤོང་བའི་གི་རྩ་ལྟུང་ཟེར། འོ་དེ་རེད། དེ་ནས་རྩ་ལྟུང་ད་དཀོན་མཆོག་སྐུ་འཕྲོག་པའི་གི་རྩ་ལྟུང་ཟེར་དེ་འཕྲོ་དེ། དཀོན་མཆོག་སྐུ་འཕྲོག་པའི་རྩ་ལྟུང་། དཀོན་མཆོག་སྐུ་འཕྲོག་པའི་རྩ་ལྟུང་ཟེར་དེ་ག་རེ་རེད་ཟེར་ཡོང་དེ་རེད་བ། ད་འདི་དཀོན་མཆོག་གི་སྐུ་ཟེར་ཡོང་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ། ཆོས་ཀྱི་སྐུ། དགེ་འདུན་གྱི་སྐུ། ད་དེ་ཚོ་ལ་ཐིག་བཞག་འཇོག་གི། ད་སྒོར་མོ་ཡིན་ན་འདྲ། གང་ལྟར་ཟ་ཡ་འཐུང་ཡ་ཡིན་ན་འདྲ། ད་མཆོད་པའི་གི་རིགས་ཡིན་ན་འདྲ། དེ་ཚོ་དེ་སོ་སོ་གི་མར་བླངས་ནས་སུས་བཞག་འཇོག་དང་ལོངས་སྤྱོད་བཞག་འཇོག་དེ་ལ་ལོངས་སྤྱད་པ་ཡིན་ན་གང་ལྟར་དཀོན་མཆོག་གི་སྐུ་འཕྲོག་པའི་གི་དེ་ནས་རྩ་ལྟུང་དེ་འབྱུང་བསྡད་གི་ཡོད་རེད། དཀོན་མཆོག་སྐུ་འཕྲོག་ཟེར་ད་དེ་རེད། དཀོན་མཆོག་སྐུ་འཕྲོག་པའི་གི་རྩ་ལྟུང་། དེ་ནས་ཆོས་སྤོང་ཟེར་ཡོང་དེ་ཆོས་སྤོང་གི་དེ་ནས་རྩ་ལྟུང་ཟེར་ཡོང་དེ་ད། ད་ཐེག་པ་ཆེ་ཆུང་གི་ཆོས་གང་འདྲ་ཅིག་ཡིན་པ་ཡིན་ན་དེ་སྤོང་བར་མཛད་པ། དེ་ལ་སྡང་ཟུག་སུ་ལྟ་ཡ་མཛད་པ། དེ་ཆོས་ལོག་པ་རེད་ཟེར་སྨད་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། རེད་བ། ཆོས་སྤོང་བའི་གི་རྩ་ལྟུང་ཟེར། དེ་ནི་ངོ་ནུས་འཕྲོག་པའི་གི་རྩ་ལྟུང་ཟེར་དེ་འབྱུང་དུ་ཡོད་རེད། ད་དེ་ཚོ་ང་ཚོ་ཏོག་ཙམ་འབྱུང་ཁག་པོ་རེད། ཡིན་ན་ཡང་ངོ་ནུས་འཕྲོག་པའི་རྩ་ལྟུང་ཟེར་དེ་རྒན་པ་གི་ལས་ཀྱི་སྣེ་མོ་བ་དེ་ཚོ་ལ་ཡང་འབྱུང་སྲིད་པ་རེད། ག་རེ་ཟེར་བྱུང་ན་ཁོ་ཕར་ཕྱོགས་ལ་ཕངས་པ་འདྲ་ཅིག་དགོས་ཡོད་ཀྱང་རུང་མེད་ཀྱང་རུང་དེ་འདྲ་ཅིག་གནས་སྐབས་དེ་ལ་སླེབས་བྱུང་དེ་ཕངས་པ་འདྲ་ཅིག་དགོས་དུ་ཡོད་པ་ཡིན་ན་མིན་ན་འདྲ། ད་ཅིག་དོགས་པ་ཡོད་ལ་མེད་ལ་སླེབས་བྱུང་དེ་ཡིན་གཅིག་མིན་གཅིག་གཟན་ཤ་འདྲ་མར་སྤེལ་དགོས་རེད་ཟེར་ངོ་ནུས་མར་འཕྲོག་ནས་སྡུག་ར་དང་མར་སྤེལ་བསྡད་ཀྱི་རེད་བ། དེ་རུང་མ་རེད་ཟེར་བ་རེད། དེ་ག་རེ་རེད་ཟེར་བྱུང་དེ་ཁོ་རང་ལ་དེ་ནས་རྩ་ཡོད་པའི་ཆ་ནས་དེ་ནས་ཕངས་པ་དགོས་ཀྱང་རུང་མ་དགོས་ཀྱང་རུང་ང་ཚོ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་སྤྱོད་པ་དེ་ཧ་ཅང་གི་དེ་ནས་ཉན་ཐོས་ཀྱི་སྤྱོད་པ་ལས་ཀྱང་ཁྱད་པར་དུ་འཕགས་པ། རེད་བ། ཧ་ཅང་གི་ཡ་རབས་ཀྱི་སྤྱོད་པ་ཡིན་སོང་ཙང་དེ་འདྲ་བྱས་ནས་སྡུག་ར་སྐུལ་ཡ་ལ་སོགས་པ་བྱས་ནས་ངོ་ནུས་དེ་འཕྲོག་རུང་མ་ཟེར། དེ་ནས་འཕྲོག་པ་ཡིན་ན། ནི་ངོ་ནུས་འཕྲོག་པ་གི་རྩ་ལྟུང་ནས་འབྱུང་བ་རེད་ཟེར་བ་རེད། དེ་ག་ནང་བཞིན་གྱི་ད་58་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ང་ཚོ་རེད་བ། 58་སྐབས་སུ་གྲྭ་བ་དང་ཇོ་མོ་དང་ད་དགེ་བཤེས་ལ་སོགས་པ་མང་པོ་ཅིག་བཅར་ཕེབས་ཡོད་རེད་བ། ད་དེ་ཚོ་ཚོ་ནི་ངོ་ནུས་འཕྲོག་པའི་གི་རྩ་ལྟུང་། ཡ་གལ་སྲིད་དེ་ཚོ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཞུ་དགོས་རེད་མ་གཏོགས་པའི་ཞུ་མཁན་ཅིག་གི་དེ་འདྲ་ཅིག་དགོས་རེད་བ། མ་ཞུ་མཁན་ཅིག་ལ་རྩ་ལྟུང་ཟེར་མཁན་འབྱུང་ཡ་ཡོད་མ་རེད་བ། དེ་འདྲའི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཚར་མཁན་ཅིག་གི་དེ་འདྲ་ཅིག་ནི་གཞན་དག་ད་རབ་བྱུང་བཅར་ཕེབས་བསྡད་པ་ཡིན་ན་ནི་ངོ་ནུས་འཕྲོག་པའི་གི་རྩ་ལྟུང་དེ་འབྱུང་བསྡད་ཡོད་རེད། ངོ་ནུས་འཕྲོག་པའི་རྩ་ལྟུང་དེ་རེད། རེད་བ། དེ་འཕྲོ་ནས་ད་མཚམས་མེད་ཀྱི་རྩ་ལྟུང་ཟེར། མཚམས་མེད་ལྔ་གི་རྩ་ལྟུང་ཟེར། ཕ་བསད་པ་མ་བསད་པ་དགྲ་བཅོམ་པར་བྱས་པ་ཟེར། དེ་ཚོ་ད་ང་ཚོ་འབྱུང་ཁག་པོ་ཞེ་དྲག་རེད། རེད་བ། གང་ལྟར་དེ་འདྲ་ཅིག་བྱས་པ་ཡིན་ན་ད་མཚམས་མེད་བསད་པའི་གི་རྩ་ལྟུང་དེ་འབྱུང་བསྡད་ཡོད་རེད། དེ་ནས་ལོག་ལྟ་གི་རྩ་ལྟུང་ཟེར། ལོག་ལྟ་གི་རྩ་ལྟུང་ཟེར་བྱུང་དུས་ད་ང་ཚོ་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་སྐྱབས་བཟང་གི་རྣམ་གཞག་བདེན་བཞི་བླང་དོར་དེ་ཚོ་ལ་དེ་ནི་ལོག་པར་ལྟ་ཡ་དེ་རེད། གང་ལྟར་སྐྱེ་བ་སྔ་མ་ཡོད་མ་རེད། ཕྱི་མ་ཡོད་མ་རེད་ཟེར་སོ་སོ་གི་དེ་ནི་གྲུབ་མཐའ་ངན་པའི་གི་སུས་བཏབ་ནས་ལོག་པར་བལྟས་སོང་བ་ཡིན་ན་དེ་ལོག་ལྟ་གི་རྩ་ལྟུང་དེ་གུག་འགྲོ་གི་ཡོད་རེད། ལོག་ལྟ་གི་རྩ་ལྟུང་ཟེར་རེད་བ། ད་དྲང་རྐྱང་གི་རྩ་ལྟུང་ཟེར་འདི་རྒྱལ་པོའི་རྩ་ལྟུང་ཟེར་ཡོད་རེད། དྲང་རྐྱང་གི་རྩ་ལྟུང་ཟེར་དེ་ང་ཚོ་ལ་ད་འདི་རེད། གོ་ཁག་པོ་རེད། སོ་སོ་གི་དེ་ནས་གཞན་དག་དྲང་རྐྱང་ཁག་པོ་རེད་བ། གང་ལྟར་དྲང་པ་ལ་སོགས་པ་དེ་ནས་གཏོར་བཤིག་གཏོང་ཡ་དང་དྲང་པ་མེ་སྲེག་གཏོང་ཡ་ལ་སོགས་པ་བྱང་ཆུབ་སེམས་དཔའ་སྡོམ་པ་བཤིག་ཡ་གི་དང་དེ་འདྲ་གྱི་ལས་ཀ་ལས་བསྡད་པ་ཡིན་ན་དྲང་རྐྱང་གི་རྩ་ལྟུང་ཟེར་བ་དེ་འབྱུང་བ་རེད་ད། ད་མ་སྦྱངས་སྟོང་ཉིད་བསྟན་པའི་གི་རྩ་ལྟུང་ཟེར་དེ་རེད། མ་སྦྱངས་སྟོང་ཉིད་བསྟན་པའི་གི་རྩ་ལྟུང་ཟེར་ཡོང་དུས་བློ་མ་སྦྱངས་པ་ལ་ཟབ་མོ་སྟོང་པ་ཉིད་བསྟན་པ་ཡིན་ན། རེད་བ། ཟབ་མོ་སྟོང་པ་ཉིད་སྣོད་རུང་མ་ཡིན་པ་ལ་ཟབ་མོ་སྟོང་པ་ཉིད་བསྟན་པ་ཡིན་ན། དེ་ནི་བློ་ལ་མ་ཤོང་བ་བྱས་ནས་རེད་བ། དེ་ཆགས་ཀྱི་རེད། ལོག་ལྟ་བྱས་ནས། སྟོང་ཉིད་ལ་སྐུར་བ་འདེབས་པ་དང་། དེ་སྟོང་ཉིད་སྟོང་ཆོས་ཅན་གྱི་ཆར་མ་ཚུད་པ་ཟེར་ན་སྟོང་གི་ཆོས་ཅན་ལ་ལོག་པར་ལྟ་ཡག་དང་ཡོད་མ་རེད་ཟེར་བ་ལ་སོགས་པ་ད་གང་ཟག་དེ་ཚོ་ཡོད་མ་རེད་རྦད་དེ་རྒྱན་ཆད་པ་རེད་ཟེར་བ་འདྲ་བོ་དང་གང་ལྟར་དེ་འདྲ་ཅིག་བསམ་བློ་འཁོར་སོང་བ་ཡིན་ན། དེ་ནས་བློ་མ་སྦྱངས་པ་ལ་སྟོང་ཉིད་བསྟན་པའི་རྩ་ལྟུང་ཟེར་དེ་འགོ་བསྡད་ཀྱི་ཡོད་རེད། དེ་རེད། མ་སྦྱངས་སྟོང་ཉིད་བསྟན་ལྟུང་ཟེར། ད་རྫོགས་པའི་བྱང་ཆུབ་ལས་ལྡོག་པར་ཟེར་དེ་མི་གཅིག་གིས་ཕར་ཕྱོགས་ལྷག་བསམ་རྣམ་དག་གི་སྟེང་ནས་རེད་བ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགྲུབ་པའི་ཆེད་དུ་ཕྱག་འཚལ་བ་ཡིན་ན་འདྲ། མཆོད་པ་ཕུལ་བ་ཡིན་ན་འདྲ། གང་ལྟར་སྐོར་ར་རྒྱག་བསྡད་ཡོད་པ་ཡིན་ན་འདྲ། དཔེ་ཆ་ལྟ་བསྡད་ཡོད་པ་ཡིན་ན་འདྲ། འཛིན་སྐྱོང་བཟང་བྱེད་བསྡད་ཡོད་པ་ཡིན་ན་འདྲ། དེ་འདྲ་བྱེད་དུས་སྐབས་དེ་ལ། ད་ཁྱོད་རང་དེ་གས་ཆོག་ཡོད་མ་རེད་ཟེར། དེ་འདྲ་བྱས་ནས་ཕར་སྒོ་བཀག་བཞག་པ་ཡིན་ན། ཁོ་ཀུན་སློང་ལ་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་ཀུན་སློང་རྣམ་དག་ཡོད་སོང་བ་ཡིན་ན་རེད་བ། དེ་ཀུན་སློང་དེ་ལ་ལོག་སོང་བ་ཡིན། ལོག་པར་ཀུན་སློང་དེ་ལྡོག་སྐྱེས་པ་ཡིན་ན། དེ་ནས་རྫོགས་བྱང་ལྡོག་པའི་རྩ་ལྟུང་ཟེར་སྐབས་དེ་དུས་དེ་འབྱུང་བ་རེད་ད། དེ་འབྱུང་གི་ཡོད་རེད། ད་ནི་སོ་ཐར་སྤངས་པའི་རྩ་ལྟུང་ཟེར་དེ་རེད། དེ་འཕྲོ་ནས། ད་དེ་འཕྲོ་ནས་སོ་ཐར་སྤངས་པའི་རྩ་ལྟུང་ཟེར་དེ་ག་རེ་རེད་ཟེར་ཡང་དེ་རེད་བ། སོ་སོ་ཐར་པའི་གི་སྡོམ་པ་ཟེར་དེ་ད་ཞེ་དྲག་ཞེ་དྲག་གལ་ཆེན་པོ་ཟེར་གལ་མ་རེད་ཟེར། ཉན་ཐོས་ཀྱི་ལས་ཀ་ཅིག་རེད་ཟེར། དེ་ཚོ་རེད་བ། བྱང་ཆུབ་སེམས་དཔའི་གི་བསམ་བློ་རྒྱ་ཆེན་པོ་དེ་ཚོ་གི་ཀུན་ནས་སློང་སྲིད་ཡང་ཅིག་ཟེར་གལ་མ་རེད་ཟེར། དེ་ཚོ་བྱས་ནས་མ་ཉན་མོ་བྱས་ནས་རེད་བ། དེ་ལས་གསང་སྔགས་ཀྱི་སྡོམ་པ་ཉམས་སུ་ལེན་དགོས་རེད་ཟེར་འདྲ་བོ། བྱང་ཆུབ་སེམས་དཔའི་གི་སྡོམ་པ་ཉམས་སུ་ལེན་དགོས་རེད་ཟེར། དེ་འདྲ་བྱས་ནས་མ་སོ་ཐར་དེ་ནས་ཁྲིམས་དེ་ཚོ་མ་རྡོག་རོལ་དུ་གཏོང་བཞག་པ་ཡིན་ན། སོ་ཐར་སྤོང་བའི་རྩ་ལྟུང་ཟེར་ནས་འབྱུང་བ་རེད་ད། སོ་ཐར་སྤོང་བའི་རྩ་ལྟུང་ཟེར། སོ་ཐར་སྤོང་བའི་རྩ་ལྟུང་། ད་ཉན་སྨོད་ཟེར་ཀྱང་དེ། ཉན་སྨོད་ཀྱི་རྩ་ལྟུང་ཟེར་དེ་རེད། དེ་འཕྲོ་ནས། ཉན་ནས་སྨོད་ཟེར་དེ། ཉན་ནས་སྨོད་ཟེར་དེ་ག་རེ་ཟེར་ཀྱང་ཅི་གཏོང་དེ། འདི་སྐབས་སུ་ཉན་ཐོས། ཉན་ཟེར་དེ་དེ་ནས་ཆོས་ཐམས་ཅད་སོ་སོ་གི་ཉན། རྒྱལ་བ་དེ་ཚོ་ནས་ཉན། དེ་ཕར་བཤད་ན། ཐོས་ཤིང་སྒྲོག་པར་མཛད་པ་ན་ཐོས་སྒྲོག་ཟེར་བ། ད་ཉན་ཐོས་ཀྱི་དེ་ནས་ཆོས་དེ་ཚོ་རེད་བ། མ་སྨད་ར་གཏོང་ཡ། འོ་ད་དེ་ཡང་མཐོང་ཆུང་བྱས་ནས་ཟེར་བ་རེད་བ། བསམ་བློ་ཆུང་ཆུང་ཞེ་དྲག་རེད། སྦུས་དོག་པོ་རེད་ཟེར་འདྲ་བོ་དང་། རང་ཉིད་གཅིག་པུ་གི་མ་གཏོགས་བསམ་བློ་ཡོད་མ་རེད་ཟེར་འདྲ་བོ་དང་། སྨད་ར་གཏོང་ཡ་དེ། ཉན་སྨོད་ཀྱི་རྩ་ལྟུང་། ད་ཟབ་རྫུན་སྨྲ་བའི་རྩ་ལྟུང་ཟེར་ཡོད་དེ། རྫུན་ཟབ་མོ་སྨྲ་བའི་རྩ་ལྟུང་ཟེར། རྫུན་ཟབ་མོ་སྨྲ་སྟངས་ག་འདྲ་རེད། མི་བསད་ཡ་ཆེད་དུ་རྫུན་སྨྲ་ཡ། མི་ཆོས་བླ་མེད་ཀྱི་རྫུན་སྨྲ་ཡ། རྒྱལ་ཁབ་དང་མི་རིགས་བཙོང་ཡ་གི་རྫུན་སྨྲ་ཡ། བྱང་ཆུབ་སེམས་དཔའ་སྡོམ་པ་ཞིག་ཡོད་པ་ཞིག་དང་འདྲ་ད་དེ་ཚོ་ཡང་བྱང་ཆུབ་སེམས་དཔའ་སྡོམ་པ་ཞིག་མེད་པ་ཡིན་ན་རྩ་ལྟུང་ཟེར་མཁན་དགོས་བསྡད་མེད་རེད་བ། འོ་དེ་འདྲ་དེ་ལ་ཟབ་རྫུན་སྨྲ་བའི་རྩ་ལྟུང་ཟེར་རེད་ད། ད་མཆོག་གསུམ་དཀོར་ལེན་གྱི་རྩ་ལྟུང་དེ་རེད། དཀོན་མཆོག་གསུམ་དཀོར་ལེན་པའི་རྩ་ལྟུང་དེ་རེད། དཀོན་མཆོག་གསུམ་ད་རེས་དཀོན་མཆོག་ཡ་ཅོག་དེ། དེ་ནས་མཆོག་གསུམ་དཀོར་འཕྲོག་པ་ཡིན་པ་རྩ་ལྟུང་དེ། དཀོན་མཆོག་གསུམ་དཀོར་ལེན་པའི་རྩ་ལྟུང་ཟེར། དཀོན་མཆོག་གསུམ་དཀོར་ལེན་པའི་རྩ་ལྟུང་དེ་ག་རེ་ཟེར་བྱུང་དེ། ད་སོ་སོ་ཀྱི་དགོན་པ་ནང་ནས་དགེ་བསྐོས་ཟེར་འདྲ་བ་དང་གང་ལྟར་ལས་ཀྱི་སྣེ་མོ་བ་ཅིག་གིས་ཕར་ཕྱོགས་དེ་ལ་གྲྭ་བ་དེ་ལ་ཆད་པ་བརྒྱབ། ཁོ་ཆད་པ་དེ་ཁུར་གྱི་མ་རེད་བ་ཅེ། དཔལ་འབྱོར་གྱི་སྟེང་ནས་ཆད་པ་བརྒྱབ་རེད་བ། དཔལ་འབྱོར་གྱི་སྟེང་ནས་ཆད་པ་རྒྱག་བྱུང་སྟེ། སྤྲད་ཀྱི་མ་རེད་བ་ཅེ། ཁོ་ཡ་ཅོག་དེ་ནས་དགོན་པ་གི་ནང་ནས། ད་ཐང་ཀ་ཟེར་བ་འདྲ་བོ་དང་སྐུ་འདྲ་གི་དེ་རྒྱན་ཆ་གི་གཡུ་དང་བྱུ་རུ་དང་གཟི་དང་སྤོས་ཤེལ་ལ་སོགས་པ་ཕོ་སོ་མ་ཁུར་བྱུང་སྟེ་ཕར་བཙོང་དེ་ནས་ཡ་ཁྲལ་འཇལ་ཡ་ལ་སོགས་པ། ཡང་ན་ད་ག་རང་འཇལ་ཡ་ལ་སོགས་པ་དེ་འདྲ་བྱས་ཡོད་རེད་བ། ཁྲལ་ཟེར་ན་འདྲ་ད་ཆད་པ་འཇལ་ཡ། དེ་འདྲ་ཅིག་རེད་ལ་ད། དཀོན་མཆོག་དཀོར་ལེན་པའི་གི་རྩ་ལྟུང་དེ་འབྱུང་གི་རེད་ཟེར་བ་རེད། ལྷག་པར་དུ་ཡང་རབ་ཏུ་བྱུང་བ་དེ་གི་ལ་ད། དགོན་སྡེ། ལས་ཀྱི་སྣེ་མོ་བ་དེ་ཚོ་གི་ཆད་པ་རྒྱག་རྒྱུ་འདི་དཔལ་འབྱོར་གྱི་སྟེང་ནས་ཆད་པ་རྒྱག་པ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ་རེད། དཔལ་འབྱོར་དེ་ཡང་ཕར་ཕྱོགས་དེ་ད། ཅིག་རིན་ཐང་ཚང་བ་ཅིག་རེད་བ། མ་བརྩིས་པ་ལེན་པའི་རིན་ཐང་ཚང་བ་ཅིག་ཆགས་སོང་བ་ཡིན་ན། ལས་ཀྱི་སྣེ་མོ་བ་ཡིན་ན་ཡང་ཏན་ཏན་ཕམ་པ་འབྱུང་གི་ཉེན་ཚབས་ཆེན་པོ་རེད། ཕམ་པ་འབྱུང་ཡག་གི་ཟེར་དགོས་རེད་བ། ག་རེ་ཟེར་རྒྱུ་ནི་ཕར་ཕྱོགས་དེ་ནོར་ནི་གཞན་གྱི་ནོར་རེད། ཁོ་སྤྲད་འདོད་ནི་ཡོད་མ་རེད། རེད་བ། ཡུལ་ཕྱོགས་གང་ནས་བསམ་བློ་གཏོང་བ་ཡིན་ན། ཁྱོད་ལ་རིན་ཐང་ནི་ཚང་ས་རེད། ད་ཕམ་པ་མི་འབྱུང་བ་ག་རེ་བྱས་པ་རེད་ཤག་དེ་འདྲ་ཡིན་ཏེ། ཡིན་གཅིག་མིན་གཅིག་ལ་དེ་ནས། གཞན་ལ་ད། ཆད་ལན་གཅིག་དགོས་པ་ཡིན་ན་རེད་བ། དཔལ་འབྱོར་གྱི་ཉེས་ཆད་གཅིག་དགོས་པ་དེ་ཧ་ཅང་ཉེས་ཆད་གཅིག་ཡ་དེ། ཧ་ཅང་གི་ད་ཉེན་ཁ་ཆེན་པོ་ཡིན་འདྲ་ཅིག་དེ་ལས་གཞན་པ་ཡང་ཆད་ལན་གཅིག་ཡ་ཡོད་རེད་བ། དེ་འདྲ་བྱས་པ་ཡིན་ན་གང་ལྟར་དཀོན་མཆོག་དཀོར་ལེན་པའི་གི་རྩ་ལྟུང་ཟེར། ད་ཁྲིམས་ངན་འཆལ་བའི་གི་རྩ་ལྟུང་ཟེར་དེ་རེད། དེ་འཕྲོ་ནས། ཁྲིམས་ངན་པ་འཆལ་བའི་རྩ་ལྟུང་ཟེར་ཡ་དེ་ཁྲིམས་སྡུག་ཅག་དེ་རེད། བཅའ་བའི་གི་རྩ་ལྟུང་དེ་ག་རེ་རེད་ཟེར་ཡོང་དེ་རེད་བ། དགོན་པ་གཅིག་གི་ནང་ལ། བཤད་གྲྭ་དང་སྒྲུབ་གྲྭ་གཉིས་ཡོད་པ་ཡིན་གྱི། བཤད་གྲྭ་དང་སྒྲུབ་གྲྭ་གཉིས་ཡོད་ཡོང་དེ་རེད་བ། ད་སྒྲུབ་གྲྭ་དེ་ཚོ་སྒོམ་རྒྱག་བསམ་གཏན་སྒོམ། དཔེར་ན་ཟབ་མོ་སྟོང་པ་ཉིད་སྒོམ་དུ་ཡོད་པ་ཡིན་ན། ད་བཤད་གྲྭ་བ་དེ་ཚོ་གི་ད་ཟ་ཡ་འཐུང་ཡ་ནི་ང་ཚོ་གི་སྒྲུབ་བསྡད་ཡོད་རེད། དེ་བཤད་གྲྭ་སྒོམ་དུ་ངས་དེ་ཚོ་ད་གང་ཡིན་ཆི་ཤེས་ཟེར་བ། གཏུམ་མོ་སྒོམ་དུ་ཡོད་རེད་ཟེར། ཐོས་པ་མེད་པར་སྒོམ་པ་དེ་ལག་དང་བྲག་ལ་འཛེགས་པ་འདྲ་ཟེར། དེ་འདྲ་ཡིན་སྲིད་པ་རེད་ཟེར་ན། དེ་འདྲ་ཕལ་ཆེར་ཡིན་གྱི་རེད་ཟེར་བ་འདྲ་ཅིག་བྱས་ན། དེ་ནས་བཤད་གྲྭ་བ་དེ་ཚོ་གི་དེ་ཕར་ཙ་རེ་ཙ་རེ་བསམ་གཏན་གྱི་སྒྲ་མང་པོ་ཞིག་ཅིག་ཕར་ལ་དེ་འདྲ་ཅིག་བྱེད་སྲིད་ཟེར་ན། གང་ལྟར་དེ་ནས་ཕར་འགྲོ་བསྡད་ཡ་འགྲོ་ཡ་དང་འདུག་ཡ་ལ་སོགས་པ་མང་པོ་ཅིག་ཕར་ཕྱོགས་ལ་བསམ་གཏན་པ་དེ་ཚོ་ལ་གནོད་བསྡད་ཡ་གི་ལས་ཀ་ཁྲིམས་བཅད་བསྡད་པ་ཡིན་ན། དེ་ནི་ཁྲིམས་ངན་འཆལ་བའི་རྩ་ལྟུང་ཟེར། ཁྲིམས་ངན་འཆལ་བའི་རྩ་ལྟུང་ཟེར་དེ་རེད། ད་དེ་ཁྲིམས་དེ་དང་དེ་ནང་བཞིན་གྱི་ད་གང་ལྟར་རབ་བྱུང་གི་སྡེ་ལ་ཁྲིམས་ལོག་པར་བཅད་ཡ་ཡོད་མ་རེད། ཁྲིམས་བཅད་པ་ཡིན་ན་ཡང་རབ་བྱུང་གི་སྡེ་གི་ཁུར་ཐུབ་ཡ། ཕན་ཐོགས་ཡོད་པ། ནོར་འཁྲུལ་མི་ཡོང་བ། རེད་བ། ཞི་བདེ་གི་ནི་ཅིག་གཞི་རྩ་ཚུགས་པ། དེ་འདྲ་ཅིག་བཅའ་དགོས་རེད་མ་གཏོགས་པའི་ཁྲིམས་ལོག་པར་བཅད་ཡ་ཡོད་མ་རེད་གསུངས་པ་རེད། གང་ལྟར་ཁྲིམས་ལོག་པར་བཅད་ན་ཁྲིམས་འཆལ། ཁྲིམས་འཆལ་བཅད་པའི་གི་རྩ་ལྟུང་དེ་འབྱུང་བ་རེད། གང་ལྟར་དེ་རེད། ཁྲིམས་འཆལ་བཅད་པའི་རྩ་ལྟུང་ཟེར། ད། འོ་ད་རྩ་ལྟུང་18་དེ་དེ་རེད། གང་ལྟར་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་ཤེས་ཚུན་ཆད་ལ་རྩ་ལྟུང་18་དེ་ཧ་གོ་བར་བྱས་ན་རེད་བ། དེ་ནས་དེ་ཚོ་སྤོང་དགོས་རེད་གསུངས་པ་རེད། དེ་ཚོ་སྤོང་པ་ཡིན་ན་ད་ང་ཚོ་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་ཀྱི་སྡོམ་པ་བཞེས་པའི་གི་ཕན་ཡོན་དཔག་ཏུ་མེད་པ་ཡོད་པ་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པར་དེ་གི་དེ་ནས་བཟུང་སྟེ། ཅིག་ཉལ་ཀྱང་རུང་སོང་ཀྱང་རུང་ག་རེ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པའི་རྩིས་ཟིན་ཚུན་ཆད་ལ་རེད་བ། བསོད་ནམས་དཔག་ཏུ་མེད་པ་འབྱུང་ཡོད་པ། དེ་འདྲ་ཆགས་བསྡད་ཡོད་རེད། དེ་ཙམ་ཚད་ཀྱི་མ་རེད། གང་ལྟར་དེ་ཚོ་ཕར་ངོ་ཤེས་པ་ཡིན་ན། རྦད་དེ་ནས་སྤོང་མ་ཐུབ་པ་ཡིན་ན། དེ་ཚོ་གང་ག་ལོག་དེ་སྤོང་བྱ་ཡིན་པ་ངོ་ཅིག་ཤེས་པ་ཡིན་ན། དེ་ནས་རྩ་ལྟུང་འབྱུང་བ་ལ་ཧ་ཅང་སྒོ་བཀག་གི་རེད། སྒོ་བཀག་གི་རེད། ག་རེ་ཟེར་དུས་ཉེས་དམིགས་ལ་ཉེས་དམིགས་ཤེས་གི་རེད་བ། ཉེས་དམིགས་ལ་ཉེས་དམིགས། རེད་བ། ཉེས་དམིགས་མི་ལྟ་སྐྱོན་དུ་མ་ལོག་དང་ཟེར། ཉེས་དམིགས་མི་ལྟ་བ་དང་སྐྱོན་དུ་མ་ལོག་པ་དང་དགའ་ཞིང་གུས་པ་དང་ངོ་ཚ་མེད་པ་དང་ཁྲེལ་མེད་པ་དེ་འདྲ་ཚང་སོང་བ་ཡིན་ན་སྐད་འདྲ་ཚང་འགྲོ་གི་རེད་བ། དེ་འདྲ་ཡིན་ཏེ་ད་དེ་གི་ནང་ནས་དང་པོ་ཉེས་པ་ཧ་གོ། ཉེས་པ་དེ་ཉེས་པ་ཡིན་པ་ང་ཚོ་ཧ་གོ་བ་ཡིན་ན་ད་ག་རང་སྐད་འདྲ་ཆེན་པོ་དེ་དེ་ནས་སྐད་འདྲ་དེ་ཚང་ཐུབ་ཡོད་མ་རེད། སྐད་འདྲ་མ་ཚང་ན་རྩ་ལྟུང་འབྱུང་ཐུབ་ཡོད་མ་རེད། ད་ལྟ་དེ་ཡང་བྱང་ཆུབ་སེམས་འདོར་གྱི་རྩ་ལྟུང་དང་ལོག་ལྟ་གཉིས་མ་གཏོགས་རེད་ད། འོ་དེ་གཉིས་ལ་རྩ་ལྟུང་ད་ལྟ་དེ་འཆགས་པ་ལ་སྐད་འདྲ་བཞི་དེ་ཚང་དགོས་ཟེར་གི་ཡོད་མ་རེད། འོ་དེ་མ་གཏོགས་གཞན་དག་ལ་སྐད་འདྲ་ཚང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་འདི་སྲུང་བྱ་དེ་སྤོང་བྱ་དེ་ཟེར་དགོས་རེད་བ། ད་ག་རེ་ཡིན་པ་དེ་རེ་རེ་ཁ་ནས་ངོ་ཤེས་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་སོ་སོ་འགལ་སོང་བ་ཡིན་ན་དེ་འགལ་རེད་བསམ་སོང་། དེ་ཉེས་པ་དེ་ཉེས་པ་ཡིན་བསམ་སོང་། དེ་ལ་འཛེམ་ཟོན་བྱེད་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲའི་ཅིག་སྟེང་ནས་མཚམས་བཞག་ཡ་ཡིན།